བོད་ཀྱི་སྒྲ་སྙན་གླེང་སྟེགས་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་ཐོག་མ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དེང་སྐབས་ང་རང་ཚོ་ད་ཅིག་ཐ་སྙད་གསར་པ་མང་པོ་ཐོན་པའི་རྐྱེན་གྱིས་ད་སྤྱི་ཚོགས་ནང་ལོགས་ལ་ཡང་སྐབས་རེ་བཀའ་མོལ་གནང་བའི་སྐབས་སུ་ལ་ཡང་གོ་བརྡ་མ་འཕྲོད་པའི་གི་དེ་འདྲའི་དཀའ་ངལ་ཅིག་འདུག་ཅེས་འཕྲད་བསྡད་ཀྱི་ཡོད་རེད། ཅིག་རྩ་བའི་ཐ་སྙད་གཅིག་གྱུར་ཟེར་ཡ་དེ་ཡོད་དགོས་ཡ་དེ་ཅིག་ཞེ་དྲག་གི་གནད་འགག་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ཐེངས་འདིའི་གི་ང་ཚོའི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་ནང་ལོགས་ལ་ཡང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་བརྡ་ཆད་ཚན་པའི་གི་འགན་འཛིན་ཨུ་རྒྱན་བསྟན་འཛིན་ལགས་དང་མཉམ་དུ་ལ་ཡང་ཅིག་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་ཐ་སྙད་གཅིག་གྱུར་མ་ཡོང་ཡས་ཀྱི་ཅིག་རྒྱུ་མཚན་དང་གནད་འགག་འདི་ག་འདྲ་ཅིག་ལ་ཐུག་ཡོད་མེད་དང་། ད་ག་ནང་བཞིན་གྱི་ཐ་སྙད་གཅིག་གྱུར་ཡོང་ཡས་ཀྱི་འདི་གི་ཅིག་གལ་གནད་འདི་ག་འདྲ་ཅིག་ཆགས་བསྡད་ཀྱི་ཡོད་མེད། མ་འོངས་པ་ད་ཅིག་གལ་སྲིད་ཐ་སྙད་གཅིག་གྱུར་ཅིག་མ་བྱུང་བ་ལ་བྱས་ན་ཅིག་སྐད་ཀྱི་ཆ་ནས་གནས་སྟངས་ག་འདྲ་ཅིག་ཆགས་སྲིད་ཀྱི་ཡོད་མེད་དང་། ད་སྤྱི་ཡོངས་ནས་ཅིག་ཐ་སྙད་གཅིག་གྱུར་ཡོང་ཡས་ཀྱི་ཆེད་དུ་ད་ཅིག་ཐབས་ལམ་དང་འབད་བརྩོན་ག་འདྲ་ཅིག་གནང་དགོས་ཀྱི་ཡོད་མེད་དེ་ཚོའི་ཐོག་ལ་ཡང་དེ་རིང་འདུག་སེ་བྱས་བགྲོ་གླེང་ཞུ་ཡ་ཡིན། དང་པོ་དེ་ལ་ཡང་ཨུ་རྒྱན་བསྟན་འཛིན་ལགས་ལ་ཡང་འཚམས་འདྲི་ཞུས་པ་དང་སྦྲགས་བྱས། ད་དང་པོ་དེ་ལ་འདི་བཀའ་འདྲི་ཞུ་གི་ཡིན། ད་རྩ་བའི་ང་རང་ཚོ་ད་དེང་སང་ཅིག་བཀའ་མོལ་གནང་བའི་སྐབས་སུ་ལ་ཡང་ད་འདི་གཟིགས་རོགས། ད་ཅིག་རྩ་བའི་བོད་སྐད་ཐོག་ནས་བཀའ་མོལ་གནང་གི་ཡོད་པ་ཡིན་ནའི་ཡང་ཅིག་སྐད་རིགས་གཞན་པ་དེ་འདྲས་མང་པོ་ཅིག་བསྲེ་ལྷད་བཏང་བྱས་ད་སྦྲགས་སྐད་བྱས་བྱས་ལབ་བསྡད་ཀྱི་རེད་བ། དེ་འདྲའི་བེད་སྤྱོད་བྱེད་མཁན་ཅིག་མང་པོ་ཅིག་ད་ཡོང་བསྡད་ཀྱི་འདུག་ད་ཅིག་ཨུ་རྒྱན་བསྟན་འཛིན་ལགས་ཁྱེད་རང་གིས་བལྟས་པ་ལ་བྱས་ན་ཅིག་སྦྲགས་སྐད་བེད་སྤྱོད་བྱས་དེ་ད་སྐད་ཀྱི་ཆ་ནས་ད་ཅིག་ཛ་དྲག་རུ་ཅིག་ཁྱེད་རང་གིས་ངོས་འཛིན་ག་འདྲ། ཐོག་མར་ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་དྲི་བ་ད་ག་རང་རེད། ང་རང་ཚོ་གི་ད་ལྟ་ང་རང་ཚོའི་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ད་ད་ལྟ་སྐད་ཡིག་བསྲེ་ལྷད་ཟེར་དགོས་རེད། ད་ད་ལྟ་ང་རང་ཚོ་གི་སྦྲགས་སྐད་འདི་བེད་སྤྱོད་ཞེ་པོ་ཅིག་གནང་བྱས་ནས་དེང་སང་དུས་ཚོད་ལ་དཔེ་ཛ་དྲག་པོ་ཞེ་པོ་ཅིག་ངས་མཐོང་བསྡད་ཀྱི་འདུག་འདི་སོང་ཙང་ད་ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་བཀའ་སློབ་ཅིག་ཕེབས་པ་ཅིག་ད་ལྟ་ང་ཚོའི་བོད་ཀྱི་སྐད་ཡིག་ཞིབ་འཇུག་ཁང་ནས་ཟུར་འདོན་གནང་བཞག་དེ་འདི་ནང་ལ་ག་རེ་གསུངས་འདུག་ཟེར་ན། སྐྱབས་མགོན་རིན་པོ་ཆེ་གིས་ཡ་རབས་གོམས་གཤིས་བཟང་པོ་ལྡན་པའི་གི་མི་རྣམས་རྒས། ཨ་ནི་གཞོན་པ་ཚོས་ཀྱིས་ང་ཚོ་བོད་སྐད་ནང་ལོགས་ལ་ཚིག་ལྷད་གང་འཚམ་བཅུག་ཨ་ནི་བུ་ཕྲུག་ཆུང་བ་ཚོས་ཀྱིས་དེ་ལས་མ་ཤེས་པ་དེ་ལས་མང་བ་བཅུག་ཨ་ནི་མཐའ་མ་དེ་ང་ཚོས་ཀྱིས་གང་འཚམ་བྱས་ནས་ཨ་ནི་ང་ཚོས་ཀྱི་བོད་པའི་གི་བོད་སྐད་གཙང་མ་དེ་གོ་བརྡ་མ་འཕྲོད་པའི་གི་དུས་ཅིག་བྱུང་བ་ཡིན་ན་ཨ་ནི་ག་འདྲ་ཞིག་ཡོང་གི་རེད་ཟེར་ནས་སྐྱབས་མགོན་རིན་པོ་ཆེས་བཀའ་ཕེབས་ཤག་ད་འདི་དངོས་ཡོད་གནས་ཚུལ་རེད། ད་འདི་ང་རང་གི་ཉམས་མྱོང་གི་ཐོག་ནས་ག་རེ་ཞུ་ཡོད་ཟེར་ན། ང་སྔོན་མ་ད་ལྟ་མ་གིའི་ལྷོ་ཕྱོགས་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ལམ་རིམ་གསུང་ཆོས་ཀྱི་སྐབས་ལ་ག་རེ་ཞུ་རྒྱུ་ཞུས་ཟེར་ན། ང་རང་ཚོ་གི་འདི་འདྲའི་ད་བོད་ནས་ཕེབས་བསྡད་རྒྱུ་དང་འདི་མ་ཡིན་པའི་གི་མང་པོ་ཅིག་ག་རེ་གསུངས་བསྡད་འདུག་ཟེར་ན། ང་རང་ཚོ་གཞོན་སྐྱེས་མང་པོ་ཅིག་ཕར་སྐད་ནང་ལོགས་ལ་ད་ང་རང་ཚོ་ཁོར་ཡུག་གི་ཤུགས་རྐྱེན་ཐེབས་པ་ཡིན་ན་རེད། ག་རེ་ཡིན་ན་སྐད་ནང་ལོགས་ལ་མང་པོ་ཅིག་བསྲེ་ལྷད་བཏང་བྱས་ནས་ད་གོ་བརྡ་མ་འཕྲོད་པའི་གི་ཞེ་པོ་ཅིག་དཀའ་ངལ་འཕྲད་བསྡད་ཀྱི་འདུག་ད་ལྟ་སྐུ་ཞབས་ཁོ་རང་ཚོ་ང་ལ་འདི་འདྲ་གསུངས་སོང་། ད་འདི་ག་རེ་བྱས་ཟེར་ན། འདི་དངོས་གནས་ང་རང་ཚོ་གི་སྐྱོ་སྣང་དང་ཐབས་སྐྱོ་པའི་ཛ་དྲག་གནས་ཚུལ་ཞེ་པོ་ཆགས་བསྡད་འདུག་འདི་སོང་ཙང་ང་རང་ཚོ་མི་རེ་ངོ་རེ་ངོས་ནས་ད་འདི་ཐོག་ལ་གཅིག་གི་དོ་སྣང་སྤྲད་བྱས་ནས་གཟབ་གཟབ་བྱེད་དགོས་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ཞེས་ཞུ་ཡིན། ད་འདི་ད་ལྟའི་སྐབས་སུ་ཛ་དྲག་པའི་གནས་སྟངས་ཞེ་པོ་ཆགས་ཤག་ད་མ་འོངས་པ་ལ་ག་ལེ་ག་ལེ་ག་ལེ་བྱས་ནས་དེ་འདྲའི་ཅིག་འགྲོ་བསྡད་པ་ཡིན་ན། ཨ་ནི་ང་རང་ཚོ་གི་དངོས་གནས་སྐྱབས་མགོན་རིན་པོ་ཆེས་གསུངས་པ་ནང་བཞིན་བོད་ཀྱི་སྐད་ཡིག་འདི་ཨ་ནི་ཅིག་གི་བོད་སྐད་གཙང་མ་ཡིན་ན་གོ་བརྡ་མ་འཕྲོད་པའི་དུས་ཚོད་ཅིག་དངོས་གནས་ད་ལྟ་ད་འགྲོ་བཞིན་པ་འདྲ་བོ་ཅིག་རེད་འདུག་ཅེས་ངས་བསམ་གྱི་ཡོད། ལགས། ད་ད་ལྟ་ཅིག་གི་ད་ང་རང་ཚོ་ད་སྤྱི་ཚོགས་ནང་ལོགས་ལ་ཅིག་བལྟས་པ་ལ་བྱས་ན། ད་ང་ཚོ་ཅིག་བཀའ་མོལ་གནང་བའི་སྐབས་སུ་ལ་ཡ་ད་ཅིག་གང་ད་ཅིག་བྱེ་བྲག་ཅིག་ལ་ཡང་ཐ་སྙད་གཉིས་གསུམ་དེ་འདྲ་མང་པོ་ཅིག་ཡོང་བསྡད་ཀྱི་འདུག་ད་སྤྱིར་བཏང་ནི་ཅིག་ཐ་སྙད་གཅིག་གྱུར་མ་ཡོང་ཡས་ཅིག་ཡོད་རེད་བ། དེ་ཁྱེད་རང་གིས་བལྟས་པ་ལ་བྱས་ན་ད་རྒྱུ་མཚན་འདྲ་བོ་ཅིག་ག་རེ་རེད་དགོངས་ཀྱི་འདུག་རེད་རེད། ད་ཐ་སྙད་གཅིག་གྱུར་མ་ཡོང་བ་འདི་ག་འདྲ་རེད་ཆགས་སོང་ན། སྔོན་མ་ནས་ང་རང་ཚོ་གི་དེ་སྔ་ནས་ཐ་སྙད་འདི་དམིགས་བསལ་གྱི་གཅིག་གྱུར་མ་ཡོང་བའི་རྒྱུ་མཚན་འདི་ང་རང་ཚོ་གི་ཚིག་མཛོད་ནང་ལ་དབྱིན་བོད་ཚིག་མཛོད་མང་པོ་ཅིག་ཡོད་རེད། འདི་ལ་ད་རྩོམ་པ་པོ་ཡིན་ན་རེད། ཚང་མ་ཁོ་རང་ཚོ་གཟིགས། ད་འདི་བེད་སྤྱོད་གནང་བ་ཙམ་མ་གཏོགས་དེ་འདྲའི་གི་དམིགས་བསལ་ག་ཡོད་མ་རེད་གཅིག་གྱུར། ད་འདི་སོང་ཙང་ད་འདི་ཐ་སྙད་གཅིག་གྱུར་འདི་དང་འདི་ནང་བཞིན་གྱི་ད་སྐྱབས་མགོན་རིན་པོ་ཆེ་གིས་གསུངས་འདི་འོ་ན་ང་རང་ཚོ་གི་བོད་པའི་གི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་འདི་ཕྱུག་ཐག་ཆོད་ཡོད་རེད། ད་ང་རང་ཚོ་ག་པར་རྗེས་ལུས་ཐེབས་བསྡད་ཡོད་ཟེར་ན། དེང་རབས་ཀྱི་ཚན་རིག་དང་འཕྲུལ་ཆས་ལ་སོགས་པ་ཐ་སྙད་བེད་སྤྱོད་ལྷག་བསྡད་ཡོད་རེད། འདིའི་ཐོག་ལ་ད་ང་རང་ཚོ་ཤུགས་རྒྱག་དགོས་རེད། སྐྱབས་མགོན་རིན་པོ་ཆེ་བཀའ་དེ་འདྲ་ཕེབས་བསྡད་ཡོད་རེད། འདི་ཙམ་མ་ཟད་པའི་གི་ཨ་ནི་བཀའ་ཤག་སྐབས་13པ་ཁྲི་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་གི་སྐབས་སུ་ཡིན་ན་ག་རེ་གསུངས་ཡོད་ཟེར་ན། ད་ང་རང་ཚོ་གི་དེང་རབས་ཀྱི་ཐ་སྙད་ཀྱི་འཕྲུལ་ཆས་འདི་ཚོ་ཨ་ནི་གཅིག་གྱུར་ཡོང་དགོས་པའི་ཆེད་རྒྱུན་སྐྱེལ་གྱི་ཐ་སྙད་འདི་ཙམ་མ་ཟད་པའི་ད་དེང་རབས་ཐ་སྙད་གསར་བཟོ་བྱེད་དགོས་ཡས་དང་ཨ་ནི་གཅིག་གྱུར་ཡོང་དགོས་ཡས་དེ་དཔེ་གལ་ཆེན་པོ་འདུག་འདི་གསུངས་པ་མ་ཟད་དེ་ནས་ང་ཚོའི་གི་ད་ལྟ་ཐ་སྙད་ཚན་པ་འདི་ཡང་བརྡ་ཆད་ཚན་པ་འདི་ཡང་2007ལོ་ལ་དེ་ནས་ཕྱིར་ནས་འགོ་བཙུགས་བྱས་ད་ལྟ་བར་དུ་ང་ཚོ་དེབ་ཕྲེང་རིམ་པ་བྱས་དེབ་ཕྲེང་དགུ་ཐམ་པ་ཐ་སྙད་གཅིག་གྱུར་གྱི་ཆེད་དུ་དེབ་ཕྲེང་བཏོན་བསྡད་རེད་ཞེས་དེ་ཞུ་ཡིན། ད་སྤྱིར་བཏང་ནས་ད་ད་ལྟ་ཅིག་གི་ད་ང་རང་ཚོ་ད་སྐབས་རེ་རེད་བ། ད་ཅིག་གི་ཐ་སྙད་ཁ་ཤས་ཁ་ཤས་ད་ཅིག་གི་བོད་སྐད་རེད་པས་ཟེར་ན་བོད་སྐད་མིན་པ་བྱས། ཡིན་ནའི་ང་ཚོ་བོད་སྐད་རྒྱབ་པའི་སྐབས་སུ་ལ་ཅིག་རྣམ་རྟོག་མེད་པ་བེད་སྤྱོད་བཏང་བསྡད་དེ་འདྲ་ཡོང་གི་འདུག་ད་ངས་དཔེ་མཚོན་ཞུས་པ་རེད་བྱས་ན། ད་ང་རང་ཚོ་ཏ་རིག་ཏ་རིག་ཟེར་ཡ་ཅིག་ཡོད་རེད་བ། ད་ཧ་ལམ་ད་དེ་རིང་ཕྱི་ཚེས་ག་རེ་རེད་ཟེར་བྱས་ལབ་མཁན་དཔེ་ཆ་ཁག་པོ་རེད། མང་པོ་ཅིག་གིས་ཏ་རིག་ག་རེ་རེད་ཟེར། ད་འདི་ཡ་ཅིག་ཐོག་མཐའ་བར་གསུམ་རྣམ་རྟོག་ཁྱོན་ནས་མེད་པ་དེ་འདྲ་བེད་སྤྱོད་བཏང་བསྡད་མཁན་ཡོང་གི་འདུག་བ། ད་འདི་ཚོ་རུ་ཆ་བཞག་ན་ད་ཅིག་མེད་པ་བཟོ་ཡ་ད་ཅིག་བཟོ་ཡ་ལ་ཏན་ཏན་ཅིག་དཀའ་ངལ་ཡོད་ཀྱི་རེད་བསམ་གྱི་འདུག་ད་ཅིག་བལྟས་པ་ལ་བྱས་ན་འདི་ཅིག་ཁོར་ཡུག་གི་རྐྱེན་གྱིས་ད་ཅིག་དེ་འདྲའི་ཆགས་རྒྱུ་ཅིག་ལ་རེད་བསམ་གྱི་འདུག་ཡང་ན་སོ་སོས་ཀྱིས་ཅིག་དོ་སྣང་མ་བྱས་བྱས་ད་ཅིག་སྐད་ནང་ལོགས་ལ་ཡ་འདུག་བྱས་བསྲེ་ལྷད་ཕྱིན་པ་ཅིག་རེད་དགོངས་ཀྱི་འདུག་འདི་ཐོག་ལ་ཡ་ཁྱེད་རང་དགོངས་ཚུལ་འདྲ་བོ་ཅིག་ག་འདྲ་འདྲ་བོ་ཅིག་ཡོད། རེད་རེད། ད་འདིའི་ཐོག་ལ་ག་རེ་ཞུ་ཡོད་ཟེར་ན། ད་ལྟ་ང་རང་ཚོ་གཅིག་ད་ང་རང་ཚོ་གི་ད་གནས་ཡུལ་རྒྱལ་ཁབ་སོ་སོའི་གི་ཤུགས་རྐྱེན་ཅིག་ཆགས་བསྡད་ཡོད་ས་རེད། ཁོར་ཡུག་གི་ཤུགས་རྐྱེན་ཅིག་གཅིག་སོ་སོ་དོ་སྣང་མ་བྱས་པའི་ཆགས་བསྡད་འདུག་ཞེས། ད་འདི་ག་རེ་ཟེར་ན། ང་རང་ཚོ་གི་ནམ་ཞག་རྒྱུན་ལྡན་ནས་ང་རང་ཚོ་གི་ད་ད་ལྟ་མང་པོ་ཅིག་གཞོན་སྐྱེས་མང་པོ་ཅིག་འཛིན་གྲྭ་12་བར་དུ་ད་བོད་ཡིག་སྦྱངས་བྱས། ང་ཚོ་གཏན་འཇགས་སློབ་གྲྭ་ཁག་དང་བོད་ཁྱིམ་ཁག་ནང་སྦྱངས། ད་འདི་ནས་མཐོ་རིམ་སློབ་གྲྭ་ཁག་ལ་ཕེབས། ད་འདི་ནས་བོད་སྐད་དང་བོད་པའི་སྐད་ཡིག་ཐོག་ལ་དེ་ཙམ་གྱི་ད་འབྲེལ་བ་ཞེ་དྲག་མ་བྱུང་བའི་སྐབས་སུ། ཨ་ནི་དེ་འདྲའི་གི་རྐྱེན་པས་ང་ཚོ་མང་པོ་ཅིག་གཞོན་སྐྱེས་ནང་ལོགས་ལ་ཡོང་བསྡད་ཀྱི་འདུག་གཞོན་སྐྱེས་མ་ཡིན་པའི་གི་ང་རང་ཚོ་གི་སྤྱིར་བཏང་རྒན་པ་ནང་ཅིག་མང་པོ་ཅིག་ད་འདི་ཤོད་བསྡད་དེ། ང་རང་ཚོ་ངོས་ནས་ཅིག་དེ་གི་འདི་འདྲའི་གི་མེད་པ་མ་རེད་དེ། ང་རང་ཚོ་ངོས་ནས་ཅིག་ཁ་ལོ་རེད། དེ་འདྲ་བྱེད་དགོས་བསམ་པའི་ཀུན་སློང་ད་ཡོད་མ་རེད་དེ། ཡིན་ནའི་ཁོ་ངམ་ངམ་ཤུགས་ཤུགས་ངོས་ནས་ད་ཅིག་བེད་སྤྱོད་ནམ་རྒྱུན་རྒྱུན་ལྡན་ནས་བྱེད་བསྡད་ཀྱི་འདུག་ག་ལ། དེ་འདྲའི་ཆགས་འདུག་ད་འདི་ལ་ངེད་ཀྱི་ཐབས་ལམ་ག་རེ་མཐོང་བསྡད་འདུག་ཟེར་ན། ད་འདི་ང་རང་ཚོ་གི་འདི་གཅིག་གི་སྒྲིག་འཛུགས་གཅིག་པུ་ཅིག་དང་། ཨ་ནི་གཅིག་ང་རང་ཚོ་གི་ད་ད་ལྟ་མང་པོ་ཅིག་ཡོད་རེད། འདི་ནང་ལོགས་ལ་ད་ལྟ་ཚོགས་པ་ཁག་མང་པོ་ཅིག་ཡོད་རེད། སྒེར་གྱི་ཚོགས་པ་ཁག་མང་པོ་ཅིག་ཚང་མས་འབད་བརྩོན་གནང་བསྡད་ཀྱི་ཡོད་རེད། ད་འདི་གཅིག་པུ་མ་འགྲིག་པར་རང་རང་སོ་སོའི་ངོས་ནས་སྐད་ཡིག་འདི་གལ་ཆེན་པོ་ཡིན་པ་མཐོང་བྱས་ནས། སྐད་ཡིག་འདི་གི་ངོས་འཛིན་འདི་ཡག་པོ་ཐུབ་ནས་སོ་སོའི་ངོས་ནས་བེད་སྤྱོད་འདི་སོ་སོ་མི་རེ་ངོ་རེ་ནས་བྱེད་དགོས་ཡ་འདི་གལ་ཆེན་པོ་ཆགས་ཀྱི་འདུག་བསམ། ད་འདི་ང་ག་དཔེ་མཚོན་ག་ཞུ་ཡ་ཟེར་ན། ད་དེང་སང་ང་རང་ཚོ་གི་ཐ་སྙད་ནང་ལོགས་ལ་ད་ང་རང་ཚོ་འདི་ལས་རོགས་རྣམས་གོ་བསྡུར་ག་བྱེད་འདུག་ཟེར་ན། ད་ནས་སོང་ནས་ང་ཚོ་དམ་བཅའ་ག་བཞག་འདུག་ཟེར་ན། ང་རང་ཚོ་ནང་ཁུལ་ག་དུས་བཀའ་མོལ་གནང་བ་ཡིན་ན་བོད་སྐད་གཙང་མ་གཙང་རྐྱང་། ད་ཡོང་གི་འདུག་སྐབས་རེ་སྐབས་བོད་སྐད་རྒྱག་འདུག་ཡང་འདི་ཁོ་རང་བཞིན་གྱིས་ད་བག་ཆགས་ངན་པའི་རྐྱེན་གྱིས་འདི་ཡོང་གི་འདུག་སྟེ། ཡིན་ནའི་གི་འདི་སོ་སོ་གི་ཡོང་བ་འདི་ཨ་ལས་གཟབ་གཟབ་བྱེད་ཕྱིན། ད་འདི་ལ་དོ་སྣང་ཤུགས་ཆེན་པོ་སྤྲད་ཕྱིན། ད་དཔེར་ན་ང་ཚོ་ག་ཅི་ཟེར་ན། ད་ཉེ་ཆར་མ་གི་ད་ལྟ་ང་ཚོ་མ་གི་མེ་ལྷ་ཅིག་ཚོགས་དེ་ད་རི་མེ་ལྷ་ལབ། ད་ད་རི་མེ་ལྷ་མ་རེད། ང་ཚོ་ཁྲོམ་འདུས་རེད། ང་ཚོ་ཕར་ཞུ་དུས་ཡོད་ར། ཁྲོམ་འདུས། ད་བོད་ནང་ལ་ཡིན་ན་ཚོང་འདུས། ཚོང་པ་ཚུར་འདུས་དུས་ཡོད། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ཁྲོམ་འདུས་ཞུ་དུས་འདུག་ད་འདི་ཁྱད་པར་མི་འདུག་ཚིག་ག་རེ་བེད་སྤྱོད་བྱེད་མ། ད་ལྟ་གཏན་འབེབས་ད་བྱ་རྒྱུ་རེད། ཡིན་ནའི་གི་འདི་དང་འདི་འདྲ་བའི་སོ་སོས་གི་དོ་སྣང་སྤྲད་ཕྱིན་ཡོད་ར། ད་ང་ཚོ་བོད་པའི་སྐད་ཡིག་འདི་ད་ང་རང་སྲིད་ད་ད་ལྟ་ང་སྤྱི་བཏང་ད་ང་རང་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱས། ཡང་སྒོས་བོད་ནང་གཞིས་ལུས་བོད་མི་འདི་ཚོ་དངོས་གནས་ལར་ཞེན་དང་སྐད་ཡིག་གི་ཐོག་ལ་རང་སྲོག་འབེན་ལ་བཙུགས་ནས་རིག་གཞུང་ཕྱོགས་ལ་ད་དེ་འདྲས་ཅིག་གནང་འདུག་ད་ཡིན་ནའི་ད་རང་ད་ལྟའི་ཆ་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ཡིན་ན་གི་དངོས་གནས་འདི་ཐོག་ལ་དཔེ་ཡར་རྒྱས་འགྲོ་འདུག་བསམ་གི་འདུག་ད་ཚང་མས་དོ་སྣང་བྱས་ནས་ད་མང་པོ་ཅིག་གིས་ད་ལྟ་འདི་ཐོག་ལ་སྐད་ཡིག་ཐོག་ལ་ཅིག་སྦྱར་ཡས་འདྲ་བོ་ཚིག་འདོན་ཡས་འདྲ་བོ་འདི་ཚོ་ངས་བཟང་ཕྱོགས་ཀྱི་རྣམ་པ་ཅིག་རེད་བསམ་གི་འདུག་དེ་ང་ཚོ་ཚང་མས་ངོས་ནས་བྱས་ནས། ད་དེ་ཡིན་ནའི་གཅིག་གྱུར་ད་ད་ལྟ་འདི་སྐད་ཡིག་འདི་གསལ་ལ་མ་ཡོང་ཆེད་དུ་དེ་དང་གཙོ་བོ་དེ་ག་ཅིག་ཟེར་ན། སོ་སོ་མི་རེ་ངོ་རེ་ངོས་ནས་སྐད་ཡིག་རིན་ཐང་དེ་ཤེས་ནས། འདིའི་སྐད་ཡིག་དེ་ནི་ང་རང་ཚོ་གང་ཐུབ་ཐུབ་ཀྱིས་བེད་སྤྱོད་བྱས་ནས། ད་དང་པོ་ཏོག་ཙམ་མ་བདེ་བ་ཡོད་ན་གི་ག་ལེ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 ་གོམས་ནས། དཔེར་ན་ངེད་ཀྱིས་དབྱིན་ཇི་གཏམ་དཔེ་ཅིག་ནང་མཇལ་རྒྱུ་བྱུང་། དང་པོ་ང་ཚོས་ཀྱིས་ང་རང་ཚོ་ངོས་ནས་གོམས་གཤིས་བཟོ་དགོས་རེད། འདི་རྗེས་ལ་ནི་གོམས་གཤིས་ཀྱི་གཏིང་ཚུགས་པོ་ཞེ་པོ་ཆགས་པ་ན་འདིའི་གོམས་གཤིས་དེ་བརྒྱུད་ནས་ཨ་ནི་ང་རང་ཚོ་ལ་ཅིག་གི་ལམ་སྟོན་བྱས་ཡོད་དང་འདི་གི་ངོས་ནས་ཁྲིད་ཐུབ་ཡས་ཀྱི་འདི་འདྲས་ཀྱི་བག་ཆགས་འདི་འདྲ་ཡོང་གི་རེད། འདི་དང་འདི་ནང་བཞིན་གྱི་ད་ད་ལྟ་སྤྱོད་འཇུག་ནང་ལ་ཞི་བ་ལྷ་གིས་གསུངས་ཏེ། གོམས་ན་སླ་བར་མི་འགྱུར་བའི་དངོས་དེ་གང་ཡང་ཡོད་མ་ཡིན། ད་དངོས་པོ་གང་དང་གང་ཡིན་ན་ད་ག་ལས་ཀ་གང་དང་གང་ཡིན་ན་གོམས་པ་ཡིན་ན་ལས་སླ་བོ་མེད་པའི་དངོས་པོ་གང་ཡང་ཡོད་མ་རེད། འདི་སོང་ཙང་ང་རང་ཚོའི་ངོས་ནས་ཅིག་གོམས་འདྲིས་བསྟེན་བཞིན་དང་པོ་དཀའ་ངལ་ཡོད་ན་གི་དཀའ་ངལ་འདི་ལ་གདོང་ལེན་བྱེད་ཀྱིན་བྱེད་ཀྱིན་བྱེད་ཀྱིན་ཐེངས་གཅིག་བོད་སྐད་གཙང་མ་རྒྱག་ཡ་འབད་བརྩོན་བྱེད། གཉིས་རྒྱག་ཡ་ཡོད་ར། གསུམ་དེ་རིམ་པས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 ་བྱས་ནས་ཨ་ནི་དེ་འདྲ་ཆགས་འགྲོ་རེད་བསམ། དཔེར་ན་ད་ནི་ང་རང་ཚོ་ད་ང་མང་ཤོས་ཤོས་ངོ་ཤེས་ར། ད་ང་ད་ལྟ་མེག་ལོར་གངས་ཅིག་ལ་ཊེག་སི་ཞིག་ལེན་འགྲོ་གི་ཡིན། ད་བྱུང་ན་གླ་འཁོར་ཅིག་ལེན་འགྲོ་གི་ཡིན། ཨ་ནི་ཞབས་ཐང་ཕ་གིར་གླ་འཁོར་ཕ་གིར་ཡོད་ར། ག་ལེ་ག་ལེ་འདུག་སེ་རིམ་པས་རིམ་པས་སྦྱངས་བྱས། ཨ་ནི་འདི་སོ་སོའི་གི་ལས་རོགས་ཡིན་ན་རེད། ཁྱིམ་ཚང་ནང་ལ་ཡིན་ན་རེད་ཡོད་ར། ནམ་ཞག་རྒྱུན་ལྡན་ནས་བེད་སྤྱོད་བྱས་པ་ན་ཨ་ནི་ག་ལེ་ག་ལེ་འདི་ཡག་པོ་ཆགས་འགྲོ་གི་རེད་བསམ་གི་འདུག་ལགས་སོ། ད་ད་ལྟ་གོང་དུ་ད་ལྟ་ཨོ་རྒྱན་བསྟན་འཛིན་ལགས་འདི་གསུངས་སོང་བ། ད་ལྟ་ཅིག་གི་མེ་ལྷ་ཟེར་ཡ་འདི་ལ་ད་ལྟ་བོད་ནས་ཡིན་ན་ཅིག་གི་ད་ཚོང་འདུས་བྱས་བྱས་གསུང་གི་ཡོད་རེད། ད་ད་ལྟ་ད་ཅིག་ཨོ་རྒྱན་བསྟན་འཛིན་ལགས་ཁྱེད་རང་གིས་འདི་ན་ཁྲོམ་འདུས་བྱས་བྱས་འདུག་སེ་གསུངས་གནང་སོང་། ད་འདི་བཟོ་འདྲ་བོ་ད་དཔེར་ན་ཆ་བཞག་ན་ཅ་ལག་གཅིག་ལ་ཐ་སྙད་གཉིས་གསུམ་དེ་འདྲ་ཡོང་གི་འདུག་ད་དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་ད་ཅིག་ཀམ་པིའུ་ཊར་ཟེར་ཡ་དེ་ལ་ཡ། ད་ང་རང་ཚོ་ད་ཅིག་ཤེས་རིག་ལས་ཁུངས་ངོས་ནས་ཅིག་བརྡ་ཆད་ཀྱི་གཏན་འབེབས་འདི་ནང་ལོགས་ལ་ཡ་ཀམ་པིའུ་ཊར་བྱས་བྱས་ཁོ་རང་ད་ག་རང་གསུངས་བཞིན་ཡང་ཁ་ཅིག་གིས་དེ་ལ་ཡ་གློག་ཀླད་བྱས་བྱས་ཡང་བེད་སྤྱོད་བཏང་ཡོང་གི་འདུག་ད་དེ་འདྲའི་སྐབས་སུ་ལ་ཁོ་ཅིག་ལབ་ས་ཁོ་ཅ་ལག་གཅིག་རེད་དེ། ཡིན་ནའི་ཐ་སྙད་གཉིས་འདུག་བེད་སྤྱོད་བཏང་དུས་ཁོ་གཅིག་གྱུར་ཆགས་ཀྱི་མི་འདུག་དེ་འདྲ་འདི་ཚོ་ཐོག་ལ་ཁྱེད་རང་གིས་བལྟས་པ་ན་གཅིག་གྱུར་ཡོད་དགོས་ཡ་དེ་གལ་ཆེན་པོ་རེད་དགོངས་ཀྱི་འདུག་ཡང་ན་ཅིག་ཐ་སྙད་གཉིས་གསུམ་ཁོ་ཡོད་པ་ཡིན་ནའི་ཁོ་གནད་འགག་གལ་མེད་པ་ཅིག་ལ་ངོས་འཛིན་ཞུ། འདི་ག་འདྲ་ཅིག་ཁྱེད་རང་ངོས་འཛིན་ག་འདྲ་འདྲ་ཞུ་གི། ད་ང་རང་བསམ་པ་དེ་ག་རེ་ཟེར་ན། སྤྱིར་བཏང་ད་བྱུང་ན་ད་ལྷ་རབ་བྱུང་བ་ཡིན་ན་ད་གཅིག་གྱུར་བྱུང་ན་ད་ཡག་ཤོས་རེད་བསམ་གྱི་འདུག་ད་ཡིན་ནའི་གི་ང་རང་ཚོ་གི་ད་ལྟ་བྱེས་ལ་ཡོད་པའི་བོད་མི་ཡོད་རེད། ཨ་ནི་ཡ་གི་བོད་ལ་བཞུགས་པའི་ཡོད་རེད། ད་འདི་ཡིན་དུས་ཁོང་རྣམ་པ་ཚོ་གི་ཚོང་འདུས་ལ་ནི་བེད་སྤྱོད་བྱས་ཏེ་ཡང་གོ་བ་ཅིག་རྒྱག་ཚོང་པ་ཚོ་མང་པོ་ཞིག་འདུས་ཏེ་ནི། ད་ད་ལྟ་ཁྲོམ་འདུས་ལབ་དེ་ང་ཚོ་གཏན་འབེབས་ད་ག་ཡོད་མ་རེད་དེ། ཡིན་ནའི་ང་རང་ཚོ་གི་གཅེན་གཅུང་ད་ལྟ་སློབ་གྲྭ་ཁག་དེ་ཚོ་ནང་ལ་ཁྲོམ་འདུས་ཁྲོམ་ཚུར་འདུས་ནས་དེ་བྱེད་ཀྱི་འདུག་བ། འདི་གཉིས་ལ་ངས་དཀའ་ངལ་ཞེ་པོ་ག་ཡོད་མ་རེད་བསམ་གྱི་འདུག་ག་ཅི་ལབ་ན་ང་རང་ཚོ་བཙན་བྱོལ་ནང་ལ་ཁྲོམ་འདུས་བྱས་ཕ་གིར་ཚོང་འདུས་བྱེད་དགོས་ན་འདི་གཉིས་དེ་དོན་གཅིག་མིང་གི་རྣམ་གྲངས་ཀྱི་ཚུལ་དུ་བཞག་པ་ཡིན་ན་དེ་མ་འགྲིག་པ་ག་ཡང་མི་འདུག་བསམ། བྱུང་ན་ལྷ་རབ་བྱུང་བ་ཡིན་ན་ཨ་ནི་ཐ་སྙད་གཅིག་ལ་གཏན་འབེབས་བྱེད། ད་ད་ལྟ་ང་ཚོ་ཐ་སྙད་གཏན་འབེབས་འདི་ནང་ལ་ད་ག་རང་རེད། ང་རང་ཚོ་བོད་ནས་ཡོད་རྒྱུ་དེ་དངོས་ཡིན་ད་ཡིན། ང་རང་ཚོ་བཙན་བྱོལ་ནང་ཡོད་རྒྱུ་དེ་མི་འབུམ་གཅིག་དང་ཕྱེད་ཀ་རེད་བ་ལྷག་ཟེར། ད་བཙན་བྱོལ་ནང་ང་ཚོ་འདི་ལྷག་དེ་ཡོད། ད་ཡ་ང་ཚོ་གི་གཞིས་ལུས་བོད་མི་ད་ས་ཡ་5་དང་ལྷག་ཆགས་འདུག་ད་བརྒྱ་ཆ་མང་བ་ཕར་གཞིས་ལུས་མ་ལྷག་དེ་རེད་བ། དེའི་ནང་ནས་ཕ་གི་ལ་མདོ་དབུས་ཁམས་གསུམ་གྱི་དངོས་གནས་མཁས་པ་བསམ་གྱིས་མི་ཁྱབ་པ་ཡིན། ཁོང་ཚོས་ཀྱི་ད་ལྟ་ཚིག་མཛོད་མང་པོ་ཞིག་བཏོན་གནང་རེད། འདི་ཚོ་ང་ཚོས་ཀྱི་ད་ལྟ་ཐ་སྙད་གཏན་འབེབས་ཀྱི་བརྒྱུད་རིམ་ནང་ལོགས་ལ་ཡིན་གཅིག་མིན་གཅིག་ཁོང་ཚོས་ཀྱི་ཐ་སྙད་འདི་དཔྱད་གཞི་ནང་ལ་འཁྱེར་བྱས། ཡོད་རེད་བ། གང་ཐུབ་ཐུབ་ཀྱིས་ཁོང་ཚོས་འདི་ཐ་སྙད་འདི་བཞག་ཐུབ་ཡག་འབད་བརྩོན་བྱེད་ཀྱི་ཡོད། ད་ཡིན་ནའི་གི་ཁ་ཤས་ཁ་ཤས་འདི་ད་སྐད་ཡིག་གི་རྐྱེན་གྱིས་འདི་དཀའ་ངལ་འདི་འཕྲད་སྲིད་ཀྱི་འདུག་ག་ཅི་ལབ་ན་འདི་ད་ལྟ་མང་པོ་ཅིག་ད་བོད་ནས་ཡོད་རྒྱ་ཡིག་གི་བརྒྱུད་ནས་ཡོང་བསྡད་ཡོད་རེད། ད་ང་རང་ཚོ་འདི་ད་ལྟ་དབྱིན་ཇི་དང་ཧིན་དི་གི་བརྒྱུད་འདི་ཡོང་བསྡད་འདུག་ག་ལ་ཏོག་ཙམ་ཏོག་ཙམ་མ་མཐུན་པ་ཡོང་གི་འདུག་ཡིན་ནའི་ང་རང་ཚོ་ངོས་ནས་གང་ཐུབ་ཐུབ་ཀྱིས་རྒྱ་ཆེ་མི་མང་འདི་བཞག་ཐུབ་ཡ་འདི་དཔེ་གལ་ཆེན་པོ་ཆགས་གཅིག་གྱུར་ཡོང་ངེས་འདི། ད་འདི་དང་ཕྱོགས་མཚུངས་ནས་ད་ལྟ་ང་ཚོས་ཀྱི་ཤེས་ཡོན་ལྷན་ཚོགས་ངོས་ནས་ད་ལྟ་ཨང་རྩིས་ཀྱི་དཔེ་རིས་ཚིག་མཛོད་ཅིག་བཏོན་གནང་དགོས་རེད། ད་ཁ་སང་བར་སྐབས་གཏན་འབེབས་ཟིན་ཚར་རེད། ད་ཕལ་ཆེར་མགྱོགས་པོ་ད་པར་སྐྲུན་ཡོང་ཡས་རེད། ད་འདི་གི་གཙོ་བོ་དེ་ཨང་རྩིས་དེ་ག་བ་ལ་གཞི་བཞག་ཟེར་ན་བོད་ལ་ཡོད་པའི་གི་ཨང་རྩིས་ཀློག་དེབ་ལ་གཞི་བཞག་ཕྱིན་ཡོད་རེད་བ། འདི་ཨ་ནི་ང་ཚོས་ཀྱི་དཔེ་གལ་ཆེན་པོ་བརྩིས་བསྡད་ཡོད། ད་དཔེར་ན་ངས་ཚིག་མང་པོ་ཡོད་དེ་ཡིན་ན་གཅིག་དཔེ་མཚོན་ཞུ་བ་ཡིན་ན་ང་ཚོས་ད་ལྟ་ཨིན་ཤུ་རེན་སི་ལབ་ཡ་འདི་ང་རང་ཚོ་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཉེན་སྲུང་ལབ་ནས་ཡོངས་གྲགས་ཆགས་བསྡད་ཡོད་རེད། ད་ཡིན་ནའི་ང་ཚོ་བོད་ནང་ལ་འགན་སྲུང་ལབ་ཡ་རེད། འགན་སྲུང་བ། དགོངས་དག་འགན་བཅོལ་བ་དགོངས་དག་འགན་བཅོལ་བ། ད་བྱས་ཙང་ཐ་སྙད་འདི་འགན་བཅོལ་ལབ་ཡ་དེ་དཔེ་ཡག་པོ་འདུག་བྱས་ཙང་ང་ཚོས་འགན་བཅོལ་དེ་བཞག་འགན་སྲུང་དེ་གཉིས་ཀ་བཞག་ཉེན་སྲུང་དེ། བྱས་ཙང་འདི་ཡིན་འདུག་ག་ལ་ཐ་སྙད་ཁ་ཤས་ཁ་ཤས་ཀྱི་ཐོག་ལ་གཉིས་ཀ་བཞག་ན་ཁྱད་པར་གང་ཡང་མི་འདུག་བསམ་གི་དོན་གཅོད་མིང་རྣམ་གྲངས་ཚོར། ཡིན་ནའི་བྱུང་ན་གཅིག་གྱུར་ཡོང་ཐུབ་ཡ་དེ་དཔེ་འབད་བརྩོན་དེ་བྱས་དེ་གལ་ཆེན་པོ་ཆགས་ཀྱི་འདུག་བསམ་གི་འདུག་ལགས་སོ། ད་དེ་ནས་ད་ལྟ་ཅིག་ཨོ་རྒྱན་བསྟན་འཛིན་ལགས་ད་ཅིག་ད་ཤེས་རིག་གི་ད་ལྟ་བརྡ་ཆད་ཚན་པ་འདི་ད་ཅིག་ད་ལྟ་གོང་དུ་གསུང་ཡ་བྱས་ན་2007ནས་འདུག་བྱས་འགོ་བཙུགས་གནང་བྱས་ད་ཅིག་ཐ་སྙད་གསར་པ་དེ་འདྲ་དེབ་ཕྲེང་ད་བརྒྱད་དགུ་ཞིག་དང་བཏོན་ཚར་རེད་ཚུལ་བྱས་གསུངས་གནང་སོང་། ད་སྤྱིར་བཏང་ནས་ད་ཅིག་སྒྲིག་འཛུགས་ཀྱི་ཐོག་ནས་ད་འདི་ངོ་བོ་ཅིག་ཆགས་འདུག་གི་ཡོད་དུས་ད་ང་རང་ཚོ་ད་སྤྱི་ཚོགས་ནང་ལོགས་ལ་ཡ་ད་ཅིག་བརྡ་ཆད་ཚན་པའི་ངོས་ནས་ད་ཐ་སྙད་གསར་པ་མང་པོ་ཅིག་འདུག་ཞེས་བཏོན་གནང་གི་འདུག་འདི་ཚོའི་ཐོག་ནས་ད་གཅིག་གྱུར་ཡོང་ཡ་ལ་ཡ་ད་ཅིག་ཤུགས་རྐྱེན་དུ་མ་སོང་ན་ཁྱེད་རང་གིས་ད་ཅིག་ག་འདྲས་ཅིག་ཡོང་གི་ཡོད་པ་ཁྱེད་རང་ངོས་འཛིན་གནང་གི་ཡོད་ན། ལགས་ལགས། ད་སྤྱིར་བཏང་ང་ཚོ་འགོ་བཙུགས་བྱས་ནས་ད་ལྟ་བར་དུ་ལོ་རེ་རེ་ལ་བསྟར་ཆགས་དེབ་ཕྲེང་རེ་རེ་བཏོན་བསྡད་ཡོད་རེད། ཚིག་1000ཡས་མས་ཅིག་ད་ཁྱོན་བསྡོམས་ཚིག་10000ཡས་མས་ཅིག་ད་ལྟ་ང་ཚོས་གཏན་འབེབས་ཟིན་ནས་ཨ་ནི་དེབ་གཏན་འབེབས་ཟིན་ཚར་རེད། ཡིན་ན་ཡང་ད་ལྟ་ང་རང་ཚོ་གིས་འདི་གཏན་འབེབས་བྱེད་དུས་ག་ལ་སྔོན་མ་ཡིན་ན་ང་རང་ཚོ་མི་ཆ་གི་རྐྱེན་གྱིས་ཨ་ནི་ཞེ་པོ་ཅིག་གོ་རྟོགས་སྤེལ་དེ་འདྲ་བྱུང་ཡོད་མ་རེད། ད་དཔེར་ན་མ་གི་རྡ་ཤོད་བོད་ཁྱིམ་སློབ་གྲྭ་ལ་ང་ཚོས་ཀྱི་ད་ལྟ་ཧི་མ་ཅལ་མངའ་ཁུལ་གྱི་སློབ་གྲྭ་ནང་ཁུལ་གྱི་ཐ་སྙད་ཐོག་ལ་དྲི་རྩད་འགྲན་བསྡུར་ཅིག་ང་ཚོ་གོ་སྒྲིག་ཞུ་ཐུབ་ཡོད་རེད། དེ་མིན་ད་ལྟ་ང་ཚོ་མི་ཆ་རྐྱེན་གྱིས་ཞུ་ཐུབ་ཡོད་མ་རེད། ད་ད་ལྟའི་ཆ་ལ་ང་རང་ཚོ་གི་ད་བཀུར་འོས་ཤེས་རིག་དཔལ་ལྡན་ཤེས་རིག་བཀའ་བློན་རེད། དྲུང་ཆེ་རྣམ་པ་གཉིས་རེད། འདི་མ་ཡིན་པའི་ང་ཚོ་སྡེ་ཚན་འགན་འཛིན་རྣམ་པ་ཚོ་གིས་ཡང་ནས་ཡང་ཟེར་ན་ང་ཚོ་ཐ་སྙད་འདི་དེབ་ནང་ལ་ལྷག་བསྡད་པ་ཙམ་མ་ཡིན་པ་འདི་དངོས་གནས་མང་ཚོགས་ནང་ལ་ཁྱབ་སྤེལ་གང་ཐུབ་ཐུབ་ཡོད་ར་གོ་རྟོགས་གང་ཐུབ་ཐུབ་སྤེལ་དགོས་རེད་ཟེར་ནས་བཀོལ་སྤྱོད་གང་ཐུབ་ཐུབ་བྱེད་དགོས་རེད་ཟེར་ནས་བཀའ་ཡང་སེ་ཕེབས་བསྡད་ཡོད་རེད། ལམ་སྟོན་ཕེབས་བསྡད་ཡོད་རེད། དེ་ནང་བཞིན་གྱི་ང་ཚོ་ད་ལོ་སྤྱི་ཟླ་3པའི་གི་ཚེས་པ་31ནས་བྱས་ནས་ང་ཚོ་གི་ག་རེ་འཆར་གཞི་བསྒྲིགས་བསྡད་ཡོད་ཟེར་ན་ད་ལྟ་ཧི་མ་ཅལ་མངའ་ཁུལ་གྱི་སློབ་གྲྭ་ཁག་དང་དེ་ནང་བཞིན་དགོན་སྡེ་ད་དེ་ནང་བཞིན་ཚོགས་སྡེ་ཆུང་ཆུང་ཁག་ཆ་ཚང་ནང་ཨ་ནི་ཐ་སྙད་གོ་རྟོགས་སྤེལ་ཆེད་དེ་ལས་རིམ་ཅིག་འགོ་བཙུགས་ཚར་ཡིན། སྤྱི་ཟླ་3པའི་གི་ཏ་རིག་31ལ་རྡ་ཤོད་བོད་ཁྱིམ་སློབ་གྲྭ་ལ་ཐ་སྙད་གོ་རྟོགས་ཀྱི་ལས་རིམ་དེ་བཅར་ཡིན། དེ་ནང་བཞིན་གྱི་སྤྱི་ཟླ་4པའི་གི་ཚེས་14ཉིན་མོ་དེ་ལ་ད་ལྟ་ང་རང་ཚོ་ཤེས་ཡོན་ད་ལྟ་འདི་མདུན་ལམ་ཚན་པའི་ངོས་ནས་གོ་སྒྲིག་གནང་བའི་རྒན་བདག་གི་གོ་སྒྲིག་གི་ཟབ་སྦྱོང་ཐེངས་ལྔ་པ་འདིའི་ཐོག་ལ་ཕ་གིར་བཅར་ནས་ཐ་སྙད་ཀྱི་གལ་གནད་དང་ཐ་སྙད་ཀྱི་ཨ་ནི་པར་འགྲེམས་བྱེད་ཕྱོགས་དང་ཐ་སྙད་ཀྱི་གཏན་འབེབས་བརྒྱུད་རིམ་དེ་ཆ་ཚང་ཅིག་འདི་བྱས། ཨ་ནི་དེ་ནས་སྤྱི་ཟླ་4པའི་གི་ཏ་རིག་20ལ་ཨ་ནི་ད་ལྟ་སམ་བྷོ་ཊའི་ད་ལྟ་ང་ཚོ་དཔེ་སྟོན་སློབ་གྲྭ་མེས་དབོན་དཔེ་སྟོན་གཙུག་ལག་སློབ་གྲྭ་ཁང་། ད་འདི་ནང་བཞིན་གྱི་ད་ལྟ་ང་ཚོ་ད་ལྟ་འདི་གི་དཔེ་མཛོད་གོ་སྒྲིག་གནང་བའི་རིག་གཞུང་ཟབ་སྦྱོང་ཞིག་ཟླ་བ་གཉིས་ཤིག་ལ་འགྲོ་བསྡད་ཡོད་རེད། འདིའི་ཐོག་ལ་ཨ་ནི་ད་ལྟ་ཐ་སྙད་གོ་རྟོགས་སྤེལ་བྱས་ནས་དཔེ་ཡག་ཐག་ཆོད་འགྲོ་བསྡད་ཡོད། ད་མ་འོངས་པ་ལ་ང་ཚོ་རིམ་པས་རིམ་པས་བྱས་ནས་ད་འདི་ནི་སློབ་གྲྭ་ཁག་ཆ་ཚང་ཅིག་ཇི་མ་ཇི་འདི་ནས་བྱས་ནས་རིམ་པས་བྱས་ནས་གོ་རྟོགས་སྤེལ། ཨ་ནི་འདི་ད་ལྟ་ང་ཚོ་ཤུགས་ཆེན་པོ་ཞིག་འགྲོ་ཐུབ་འདུག་ད་ང་རང་ཚོ་ལ་ག་རེ་ཡོད་ཟེར་ན་དེ་ཚོས་དེ་འདྲའི་གོ་རྟོགས་སྤེལ་བའི་བརྒྱུད་ནས་མང་པོ་ཅིག་དངོས་གནས་འདི་ག་ལ་དོ་སྣང་བྱེད། ད་ནང་ང་ཚོས་གོ་རྟོགས་སྤེལ་བའི་སྐབས་སུ་ཨ་ནི་འདི་ནས་དྲི་བ་དྲིས་ལན་ཡིན་ན་མཉམ་ཞུགས་གནང་ཡིན་ན་རེད། ད་དགོངས་འཆར་གནང་ཡིན་ན་ཡག་ཐག་ཆོད་འགྲོ་བསྡད་ཡོད་ཞུ་ཡོད། ད་འདི་ནང་བཞིན་གྱི་ད་ང་ཚོ་རིམ་པས་རིམ་པས་བྱས་ནས་ད་ལྟ་གོ་རྟོགས་སྤེལ་ཡག་འདི་ཆགས་བསྡད་ཡོད། ད་ད་ལྟ་ལྷན་ཁང་ཁག་ལ་ཡིན་ན་ད་ང་ཚོས་ཀྱི་ཐ་སྙད་གཏན་འབེབས་བྱས་བཞག་པ་འདི་ཚོ་བདུན་ཕྲག་ཟླ་བ་གཅིག་ནང་ལོགས་ལ་ཐེངས་གཉིས། ཉི་མ་15་15ལ་ཨ་ནི་ང་ཚོས་ཐ་སྙད་ཀྱི་བཟོས་བཞག་རྒྱུ་འདི་ནང་ནས་ཚུར་རྒྱུན་བཀོལ་ཐ་སྙད་རིགས་འདི་ཚོ་བཀོལ་སྤྱོད་ཡོད་འདི་ཚོ་ང་ཚོས་ཅིག་ཚིག་ཅིག་བཏོན། ཨ་ནི་འདི་ལྷན་ཁང་ཆ་ཚང་ནང་ལ་ཨ་ནི་སྦྱར། ཨ་ནི་དེ་ནས་ཀྱི་ད་འདི་ཞུ་ཡས་ཅིག་འབོད་སྐུལ་ཞུ་ཡས་ལ་རྣམ་པ་ཚང་མས་ཀྱི་འདི་ལ་གཟིགས་བྱས་ནས་ཡོད་རེད་བ། ད་ཅིག་ཡང་འགྲིག་མེད་ན་འདི་ལ་དགོངས་འཆར་སྤེལ་ཡོད་རེད་བ། དེ་འདྲའི་གི་ཨ་ནི་ང་ཚོ་གི་ད་ལྟ་འཆར་གཞི་བསྒྲིགས་བསྡད་ཡོད་ལས་རིམ་ཅིག་ཨ་ནི་དེ་དང་དེ་བཞིན་རེད། ཨ་ནི་འདི་ནང་བཞིན་གྱི་ང་ཚོ་གི་དྲ་ཚིགས་གསར་བ་ཅིག་ནམ་རྒྱུན་ཡིན་ན་ང་ཚོ་གི་དྲ་ཚིགས་འདི་ཤེས་རིག་ལས་ཁུངས་ཀྱི་ད་ལྟ་དྲ་ཚིགས་ཅིག་ལ་བཏགས་བཞག་ཡོད་རེད། ད་ད་ལྟ་ཟླ་བ་གཉིས་ནང་ཚུད་ལ་ང་ཚོས་ཀྱི་དྲ་ཚིགས་ཀྱི་ད་ལྟ་དྲ་ཚིགས་པ་ཅིག་མཉམ་དུ་བཀའ་མོལ་ཞུས་ཚར་ཡིན། ཐ་སྙད་ཀྱི་རང་གི་ཆེད་དུ་དྲ་ཚིགས་ལོགས་ཀ་ཅིག་བྱས། ཨ་ནི་འདིའི་ནང་ལོགས་ལ་ཐ་སྙད་དེ་ནམ་རྒྱུན་ནང་བཞིན་གྱི་ཨ་ནི་བོད་ཡིག་ནས་ཨིན་ཇི། ཨིན་ཇི་ནས་བོད་ཡིག་ཐ་སྙད་གཏན་འབེབས་ཟིན་པ་འདི་ཚོ་འཚོལ་ཞིབ་བྱས་ཡོད་བྱས། ཨ་ནི་འདི་ཙམ་མ་ཟད་ཐ་སྙད་གཏན་འབེབས་ཟིན་པ་འདི་ཚོ་ལ་ཨ་ནི་རྣམ་པ་ཚོ་གི་ལེགས་ཉེས་དགོངས་འཆར་ག་རེ་ཕེབས་སའི་གི་དེ་འདྲའི་གི་དགོངས་འཆར་ཕེབས་སའི་གི་ཅིག་ཞུ་གླེང་སྟེགས་ཅིག་བྱས། ཨ་ནི་འདི་ནང་བཞིན་གྱི་ཐ་སྙད་གཏན་འབེབས་བྱ་རྒྱུ་ཡིན་པ་འདི་ཚོ་ལ་ཡང་ག་རེ་ག་རེ་དགོངས་འཆར་ཕེབས་ཡོད་གི་དེ་འདྲའི་གི་ང་ཚོ་གི་འཆར་གཞི་བསྒྲིགས་ཏེ་ཡོད་ཞུ་ཞུ་ཡིན། འདི་སོང་ཙང་འདིའི་བརྒྱུད་ནས་ཨ་ནི་མ་འོངས་པ་ལ་ཅིག་སྤྱི་ཚོགས་ནང་ལ་འཕེལ་རྒྱས་ཡོང་གི་རེད་བསམ་གྱི་འདུག་ལགས་སོ། ད་ད་ལྟ་འདི་གོང་དུ་ད་ལྟ་བཀའ་ལན་འདི་འཕྲོས་བྱས་པ་ད་ཅིག་དྲི་བ་ཞུས་པ་བྱས་ན། ད་ལྟ་ད་ཅིག་ང་རང་ཚོ་ད་ཤེས་རིག་གི་ད་བརྡ་ཆད་ཚན་པའི་ངོས་ནས་ད་ཅིག་ཐ་སྙད་ད་ཅིག་གསར་བཟོ་གནང་ཡ་དང་གཏན་འབེབས་གནང་ཡ་འདི་ལ་ཡ་ཅིག་ཕྱག་ལས་གནང་བསྡད་ཡོད་ར། ཡིན་པ་ཡིན་ནའི་ད་ཡང་གཞུང་འབྲེལ་མ་ཡིན་པའི་ཡང་ཅིག་སྐད་ཡིག་རང་གི་ད་སྲུང་སྐྱོབ་དང་འབྲེལ་བའི་ཐོག་ནས་ཡང་ཚོགས་པ་ཁག་ཁ་ཤས་ཀྱིས་ཡང་དེ་འདྲའི་ཡང་ཐ་སྙད་གསར་པ་དེ་འདྲ་མང་པོ་ཅིག་ཡང་སྤེལ་ཡོང་གི་འདུག་ད་འདི་ཅིག་གནད་འགག་འདྲ་བོ་འདི་ག་རེ་རེད་ན། ད་ཅིག་དེ་སྔ་ཐ་སྙད་མེད་པ་བྱས་ད་གསར་པ་བཟོས་བྱས་དེ་འདྲའི་སྤེལ་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་ད་ཤེས་རིག་ལས་ཁུངས་ངོས་ནས་ད་ག་རང་འདི་ཐོག་ལ་ཡང་ཤུགས་ཤིག་བརྒྱབ་གནང་དགོས་ར། ད་འདི་ཡིན་དུས་ཅིག་ད་ཕྱི་ལོགས་ད་ཤེས་རིག་ལས་ཁུངས་མ་བརྩིས་ནས་ད་ཅིག་གཞན་པ་ཚོགས་པ་ཁག་དེ་འདྲས་ཀྱིས་ཅིག་ཐ་སྙད་གསར་པ་དེ་འདྲས་འདུག་བྱས་བེད་སྤྱོད་གནང་ཡ་ཅིག་གཏན་འབེབས་འདུག་བྱས་གནང་ཡོང་དུས་འདི་ཚོའི་ཐོག་ནས་ད་ང་ཚོ་གཅིག་གྱུར་ཡོང་ཡ་ལ་ཡ་ཅིག་ཕན་ནུས་འདྲ་བོ་ཅིག་ག་རེ་འདྲ་བོ་ཅིག་གཟིགས་ཀྱི་འདུག་ད་སྤྱིར་བཏང་ད་ལྟ་མང་ཚོགས་ནང་ལ་མང་པོ་ཅིག་ད་སྒེར་པ་ཡིན་ན་རེད། ཁོ་རང་ཚོ་གིས་དང་དུ་བླངས་བྱས་ནས་ད་ཐ་སྙད་མང་པོ་ཅིག་སྤེལ་བསྡད་ཀྱི་འདུག་དེ་ཚོ་དངོས་གནས་རྗེས་སུ་ཡི་རང་ཞུ་ཡ་ཡོད། ག་ཅི་ན་ཐ་སྙད་འདི་ལ་ང་ཚོ་གི་བོད་པའི་སྐད་ཡིག་འདི་གལ་ཆེན་པོ་ཅིག་དོ་སྣང་བྱས་བྱས་ནས་དེ་འདྲའི་བཀོད་བསྡད་འདི་ལ་རྗེས་སུ་ཡི་རང་དང་བསྔགས་བརྗོད་ཞུ་ཡ་ཡོད། ཡིན་ནའི་གི་ད་ཐ་སྙད་ཅིག་ང་ཚོ་སྦྱར་འདུག་བ་ད་ལམ་སང་མ་ཡིན་པ་ཅིག་ཐ་སྙད་ཅིག་གི་གཏན་འབེབས་མ་བྱས་གོང་ལ་མང་ཚོགས་ལ་མ་འགྲོ་སྔོན་ལ་གཟབ་གཟབ་བྱས་ནས་གནང་དགོས་འདི་དཔེ་གལ་ཆེན་པོ་ཆགས་བསྡད་འདུག་ཞུ་ཡིན། འདི་སོང་ཙང་ད་ད་ལྟ་ང་རང་ཚོ་གི་འདི་བསྡད་བྱས་ན་ཐ་སྙད་མང་པོ་ཅིག་ད་ལྟ་དངོས་པོ་དང་འཕྲུལ་ཆས་སྒང་ལ་ཆགས་བསྡད་ཀྱི་འདུག་ད་ཡིན་ན་ང་ཚོའི་ཐ་སྙད་འདི་དངོས་པོ་འཕྲུལ་ཆས་ཙམ་མ་རེད། འདི་ནང་ལོགས་ལ་ད་ལྟ་ང་རང་ཚོ་སྨན་གྱི་ཐ་སྙད་ཡོད་རེད། རྩིས་ཀྱི་ཐ་སྙད་ཡོད་རེད། རྩི་ཤིང་རིག་པ་ཡོད་རེད། འདི་ནང་བཞིན་གྱི་ད་ཚན་རིག་ཆ་ཚང་བྱས། ཨ་ནི་འཛིན་སྐྱོང་གི་ཐ་སྙད་མང་པོ་ཅིག་འདི་ན་ཆགས་བསྡད་འདུག་ལ། འདི་ག་ལ་ཞེ་པོ་ཅིག་ད་དེ་ཅིག་འགྲོ་ཡ་ད་ག་ཡེ་མི་འདུག་ཡིན་ན་ཡང་ད་ཐ་སྙད་གཏན་འབེབས་བྱེད་དུས་ག་ལ་གཟབ་གཟབ་མ་གནང་ད་ད་ན་ང་ཚོའི་གི་འདི་གཏན་འབེབས་འདི་བརྒྱུད་རིམ་ཅིག་ག་འགྲོ་བསྡད་འདུག་ག་ལ། དབུས་བོད་མིའི་སྒྲིག་འཛུགས་ནས་ད་དང་པོ་ང་ཚོ་ཐ་སྙད་ཟིན་བྲིས་བཏབ་མཁན་འདི་ཚོ་གིས་ཐ་སྙད་ཟིན་བྲིས་བཏབ་པའི་སྐབས་སུ་ད་དང་པོ་ང་ཚོ་གི་དྲ་རྒྱ་ལ་གཟིགས། ད་དྲ་རྒྱ་འདྲ་མི་འདྲ་ལ་ཡོད་རང་ད་ལྟ་དྲ་ཐོག་འདྲ་མི་འདྲ་གཟིགས་ནས་དྲ་རྒྱའི་བརྒྱུད་ནས་ཚིག་མཛོད་སྔོག་ཡ་དང་ཡང་སྤྱིར་བཏང་གི་ཚིག་མཛོད་བརྒྱུད་ནས་ད་དང་པོ་ང་ཚོ་ངེས་ཚིག་འདི་ག་རེ་འདུག་ཏན་ཏན་ཅིག་འདི་དང་པོ་དབྱིན་ཇིའི་ངེས་ཚིག་འདི་འཚོལ། འདི་ལ་ང་ཚོ་གིས་བོད་བསྒྱུར་བྱེད། བོད་བསྒྱུར་དེ་བྱས་པ་ཡིན་ན་གི་འདི་ད་ཐད་སྒྱུར་བྱེད་དགོས་འདུག་པས། དཀྲུག་སྒྱུར་བྱེད་དགོས་འདུག་པས། དོན་སྒྱུར་བྱེད་དགོས་འདུག་གང་དགའ་དགའ་བྱེད། འདི་ཙམ་མ་ཡིན་པའི་གི་འདི་བོད་ལུགས་ཀྱི་ཐོག་ནས་འབྲི་སྟངས་ཀྱི་ཐོག་ནས་མར་བྲིས། འདི་ན་ཐ་སྙད་འདི་ད་ལྟ་བར་དུ་དབྱིན་བོད་ཚིག་མཛོད་མང་པོ་ཅིག་བཏོན་ནས་ཡོང་རེད། ཐ་སྙད་འདི་ལ་འདི་ཚོ་གིས་འདི་ནང་ལ་དཔྱད་གཞི་ནང་འཁྱེར། འདི་ནང་དཔྱད་གཞི་ནང་འཁྱེར་བ་ཙམ་མ་ཟད་པའི་ང་ཚོ་བོད་ནས་ཡོད་རྒྱུ་གི་ད་ལྟ་མཁན་པོ་ཚུལ་ཁྲིམས་བློ་གྲོས་ལ་སོགས་པའི་ད་ལྟ་མཁས་དབང་མང་པོ་ཅིག་གིས་ང་ཚོ་ཕྱག་དེབ་བཏོན་རྒྱུ་འདི་ཚོ་གིས་ད་ལྟ་ཚིག་མཛོད་མང་པོ་ཅིག་འདི་ཚོ་ལ་གཞི་བཅོལ། ཨ་ནི་འདིའི་གི་ཐོག་ལ་སོ་སོའི་གི་ད་ལྟ་ཟིན་བྲིས་བཏབ་མཁན་རང་ཉིད་ངོས་ནས་བསམ་བློ་དང་ཐ་སྙད་གསར་པ་ག་རེ་བཟོ་དགོས་འདུག་ཐ་སྙད་འདི་གི་གཅིག་ཡིན་པ་ཡིན་ན་ཐ་སྙད་འདི་དང་པོ་རྒྱབ་ལྗོངས་འདི་ག་འདྲ་རེད་འདུག་འབྱུང་ཁུངས་འདི་ག་འདྲ་རེད་འདུག་ཚང་མ་ལ་དཔྱད་ཞིབ་བྱེད་ཟེར། ཟེར་བ་ཙམ་མ་ཟད་ཐ་སྙད་གསར་པ་བཟོས་འདུག་ག་ལ་ང་རང་ཚོ་ནང་ཁུལ་ཐ་སྙད་ངས་གསར་པ་འདི་བཟོས་ཡོད་དེ་འདྲས་བརྗོད། འདི་ལ་ཡང་ཕར་ཚུར་གོ་བསྡུར་བྱེད། ད་ང་གནའ་བོའི་གཏམ་དཔེ་ནང་ལ་ཡོད་རེད་བ། གཅིག་གི་ཕོ་རབ་གཅིག་གི་བློ་རྩེ་ལས་ཕོ་འབྲིང་གསུམ་གྱི་གྲོས་བསྡུར་དགའ་ཟེར། བྱས་ཙང་ཚང་མས་ཀྱི་གྲོས་བསྡུར་བྱས་ནས་ཧ་རུ་བ་བཟོས། འདི་ང་ཚོའི་གཏན་འབེབས་ལྷན་ཚོགས་ནང་ཆེས་མཐོའི་གཏན་འབེབས་ལྷན་ཚོགས་ནང་འཁྱེར། གཏན་འབེབས་ལྷན་ཚོགས་ཀྱིས་འདི་ལ་གོ་བསྡུར་སྦྱང་བཤད་མཐིལ་ཕྱིན་པ་བྱས་བྱས་ནས་ཨ་ནི་མཐའ་མ་གཏན་འབེབས་ཤིག་གནང་སྟེ་འགྲོ་བསྡད་ཡོད་རེད། འདི་ནང་བཞིན་གྱི་ད་གཞན་དག་ཚོགས་པ་སྒྲིག་འཛུགས་ཁག་གིས་འདི་འདྲ་གནང་ཐུབ་པ་ཡིན་ན་ཨ་ནི་དངོས་གནས་ཀྱི་དཔེ་རླབས་ཆེན་པོ་འདི་རེད། ཡིན་ནའི་ཁོ་རང་ཚོ་གིས་འདི་འདྲའི་མ་སྐུལ་དང་བླངས་ཀྱིས་གནང་བ་འདི་ལ་ངེད་ཀྱིས་འདི་ལ་ཨ་ནི་རྗེས་སུ་ཡི་རང་དང་བསྔགས་བརྗོད་ཞུ་ཡས་ཅེས་ཞུ་ཡིན། ལགས་སོ། ད་ད་ལྟ་ཅིག་གི་གོང་དུ་ང་ཚོ་ཞུ་ཡས་འདི་ད་ཅིག་བརྗོད་གཞི་བལྟས་པ་འདྲ་ཞིག་ན་ད་དོན་ཚན་གཉིས་འདྲ་བོ་ཆགས་ཀྱི་འདུག་གཅིག་འདི་ཐ་སྙད་གཅིག་གྱུར་བྱས། གཅིག་འདི་ད་ང་ཚོ་སྦྲགས་སྐད་བེད་སྤྱོད་བྱས། ད་འདི་ཆགས་བསྡད་འདུག་བསམ་གི། ད་འདི་དང་འབྲེལ་བའི་ཐོག་ནས་ད་ལྟ་ཅིག་ཞུས་པ་ཞིག་ན་ད་རྩ་བའི་ང་ཚོ་ད་སྦྲགས་སྐད་བེད་སྤྱོད་བྱས་ཟེར་ཡས་ཅིག་ཡོད་རེད་བ། ད་སྐད་ཡིག་དོ་སྣང་བྱེད་མཁན་ཅིག་ཡིན་ན་ཁོ་ལ་ཏན་ཏན་ཅིག་སྦྲགས་སྐད་བེད་སྤྱོད་བྱེད་དུས་སྙན་པོ་མེད་པ་དང་བདེ་པོ་མེད་པ་ཅིག་དེ་འདྲ་ཡོང་བསྡད་ཀྱི་འདུག་ད་ཡིན་ནའི་སྦྲགས་སྐད་བེད་སྤྱོད་བྱས་འདི་ཡང་ཅིག་འདུག་བལྟས་པ་རེད་ན། ད་ལྟ་གོང་དུ་གསུངས་པ་རེད། ཛ་དྲག་འདྲ་པོ་ཅིག་ལ་ཡང་ཛ་དྲག་པོ་ཆགས་འདུག་ཟེར་འདུག་གསུངས་གནང་སོང་། ད་སྤྱིར་བཏང་ནི་སྐད་ཡིག་ཚང་མ་བེད་སྤྱོད་བྱས་ཟེར་དེ་ལ་ད་ངས་བལྟས་པ་ལ་བྱས་ན་སྐད་ཡིག་ལ་དང་པོ་ཉིད་ལ་སོ་སོའི་གི་ད་ཅིག་ག་ཟེར་དགོས་རེད། དོ་སྣང་དང་དབྱིངས་དང་ད་ཞེན་ཁོག་དང་མ་སོང་ན་འདི་དགོས་ཀྱི་རེད་བསམ། ད་རྡོག་རྡོག་བཤད་པ་ལ་བྱས་ན་སྐད་ཡིག་ལ་ཡ་བརྩེ་བ་ལོག་ཅིག་དགོས་ཀྱི་རེད་བསམ། འདི་ཐོག་ལ་ཨེ་འདྲ་འདྲ་ཅིག་མ་རེད་པས། ལགས་རེད། ཡིན་དང་ཡིན། ད་ང་རང་ཚོ་གི་སྐད་ཡིག་འདི་སྤྱིར་བཏང་ནམ་རྒྱུན་སོ་སོའི་ལུང་པ་སོ་སོ་སོའི་སྐད་ཡིག་ལ་ད་ཞེན་ཁོག་དེ་ཡོད་དོ་ཡོད། དེའི་ནང་ནས་བོད་པའི་གི་སྐད་ཡིག་འདི་ཐུན་མོང་མ་ཡིན་པ་ཞེ་པོ་ཅིག་ང་རང་ཚོ་གི་དངོས་གནས་བོད་པའི་ནང་པ་སངས་རྒྱས་པའི་ཆོས་འདི་ཡོངས་སུ་རྫོགས་པ་སྟོན་ཐུབ་མཁན་འདི་སྐད་ཡིག་འདི་ཆགས་བསྡད་ཡོད་རེད། ད་འདི་ཡོད་དུས་བ་ལ་ང་སྐྱབས་མགོན་རིན་པོ་ཆེ་དུས་དང་རྣམ་པ་ཀུན་ཏུ་ཡོད་ར། ང་རང་ཚོ་སྐད་ཡིག་འདི་ལ་ཅག་ང་ཚོ་ནམ་རྒྱུན་ཞུ་བསྡད་ཀྱི་ཡོད་ར། ཡོངས་གྲགས་ཀྱི་ཨ་ནི་སྐད་ཡིག་འདི་མི་རིགས་ཀྱི་སྲོག་རྩ་རེད། ཡོད་ར། མི་རིགས་གནས་དང་མ་གནས་དེ་སྐད་ཡིག་ལ་རག་ལས་ཀྱི་ཡོད་རེད། བྱས་ཙང་ང་རང་ཚོ་སྐད་ཡིག་འདི་ད་དངོས་གནས་གལ་ཆེན་པོ། ཨ་ནི་འདི་བྱས་ཙང་གལ་ཆེན་པོ་རེད་ལབ་ནས་ཁ་ནས་མི་གཅིག་གིས་སྐད་ཡིག་འདི་གལ་ཆེན་པོ་རེད་ལབ་ནས་ཁྱེད་རང་བྱེད་དགོས་ལབ་ཡ་འདི་ཙམ་མ་ཡིན་པ། སོ་སོས་ཀྱི་འདིའི་ཐོག་ལ་ཉམས་ཞིབ་བྱས། སྐད་ཡིག་འདི་གལ་ཆེན་པོ་ཡོད་མེད་སོ་སོས་ངེས་ཤེས་རྙེད་པའི་སྒོ་ནས་དེ་བྱས་པ་ཡིན་ན་འདི་དངོས་གནས་ཕན་ཐོགས་པོ་འདུག་གཞན་མི་གིས་སྐུལ་མ་བཏང་ནས་འདི་གལ་ཆེན་པོ་རེད་འདི་ཟེར་བ་ན་གནས་སྐབས་རིང་ག་ལ་བྱས། ཨ་ནི་འདི་ནས་ཁག་པོ་ཆགས་རེད་འདུག་སེམས་གཏིང་ནས་ང་རང་ཚོ་གི་བོད་པའི་གི་སྐད་ཡིག་གི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྐད་ཡིག་འདི་ཚོ་དངོས་གནས་རྩ་ཆེན་པོ་ཡིན་པ་དང་རིན་ཐང་ཡིན་པ་དེ་རིན་ཐང་ཡིན་པ་ཤེས་ཡས་ཀྱི་ཐོག་ལ་སོ་སོས་འདི་ག་སློབ་སྦྱོང་བྱས་དོ་སྣང་བྱས་མ་ཤེས་ན་རྒན་པ་ཚོ་ཡོད་རེད་བ། ཤེས་མཁན་འདི་ཚོ་མཉམ་དུ་བཀའ་འདྲི་ཞུས་བྱས་དེ་འདྲ་བྱེད་ཐུབ་པ་ཡིན་ན་དངོས་གནས་ཀྱི་འདི་དཔེ་གལ་ཆེན་པོ་ཆགས་འདུག་སྐད་ཡིག་འདི། ཨ་ནི་སྐད་ཡིག་འདིའི་བརྒྱུད་ནས་ང་རང་ཚོ་ཤེས་པ་ཡིན་ན་ང་རང་ཚོ་མི་རིགས་དང་ག་རེ་ཡིན་ན་གི་ཆགས་བསྡད་འདུག་བ། འདི་སྐད་ཡིག་འདི་དཔེ་གལ་ཆེན་པོ་ཆགས་འདུག་ད་ང་རང་ཚོ་གི་དོ་སྣང་མ་སྤྲད་པ་བྱས་སྤྱིར་བཏང་གི་འདི་འདྲའི་ཅང་འགྲོ་བསྡད་ན་ཨ་ནི་ད་གིན་གོང་དུ་ཞུས་པ་ནང་བཞིན་དངོས་གནས་ཛ་དྲག་པོ་ཆགས། མ་འོངས་པ་ལ་བོད་སྐད་གཙང་མ་སྐྱོན་འདུག་བ་ལ་ནི་གོ་བརྡ་མ་འཕྲོད་པའི་གི་འདི་འདྲའི་གི་དཀའ་ངལ་འདི་ད་ལྟ་ནས་ཅིག་གི་མཐོང་བསྡད་ཀྱི་འདུག་དེ་ཛ་དྲག་པོ་ཞེ་པོ་ཆགས་ཤག་འདི་ཡིན་དུས་ཚང་མའི་ངོས་ནས་གཟབ་གཟབ་བྱས་བློ་སྒྲིམ་བྱས་འདི་ཐོག་ལ་ཅིག་སྐད་ཡིག་འདི་ལ་ཡོད་ར་དོ་སྣང་སྤྲད། ཨ་ནི་འདི་ཙམ་མ་ཟད་སྦྲགས་སྐད་གང་ཐུབ་ཐུབ་ཀྱི་རྒྱག་མ་དགོས་པ་བྱས། ད་འདི་དང་པོ་དེ་དཀའ་ངལ་ཡོད་རེད། དེ་ནི་ག་ལེ་ག་ལེ་རིམ་པས་ཅིག་གོམས་པ་ཡིན་ན་ཨ་ནི་འདི་ཐོག་ལ་ཡག་པོ་འགྲོ་ཐུབ་ཀྱི་རེད་བསམ་གྱི་འདུག་ལགས་སོ། ད་ཅིག་ཨོ་རྒྱན་བསྟན་འཛིན་ལགས། ད་མཐའ་མ་འདི་ལ་འདི་བཀའ་འདྲི་ཞུ་གི། ད་ཅིག་གོང་དུ་ད་ལྟ་ང་ཚོ་བཀའ་མོལ་ནང་ལོགས་ད་ བྱུང་ཡ་ད་བྱུང་སྟེ། ད་མཐའ་མ་དེ་ལ་ད་ང་ཚོ་ད་ཅིག་ད་ལྟ་སྦྲགས་སྐད་བེད་སྤྱོད་བྱས་དང་ཅིག་གི་ད་ཅིག་ཐ་སྙད་ཅིག་ཡིན་ནའི་ད་ཁོ་གཅིག་གྱུར་མ་ཡོང་བ་དེ་འདྲའི་གི་གནས་སྟངས་དེ་གལ་སྲིད་རྒྱུན་རིང་པོ་གནས་པ་འདྲ་ཞིག་ན། མ་འོངས་པ་ད་སྐད་ཡིག་དང་འབྲེལ་བའི་ཐོག་ནས་གནས་སྟངས་ག་འདྲ་ཅིག་ཆགས་སྲིད་པ་གི་ཁྱེད་རང་གིས་འདུག་སེ་གཟིགས་ཀྱི་ཡོད་ན། འདི་མཉམ་དུ་ལ་ཡ་ད་ཅིག་ཐ་སྙད་གཅིག་གྱུར་ཡོང་ཡ་ལ་ཡ་ཐབས་ལམ་དུ་མ་སོང་ན་ད་ཅིག་གོ་བདེ་པོ་ཞུས་ན་ཐབས་ལམ་ག་འདྲ་འདྲ་བོ་ཅིག་ཁྱེད་རང་གཟིགས་ཀྱི་འདུག་ད་དེ་འདྲ་ཞིག་ཐོག་ནས་ང་ཚོ་སྡོམ་རྒྱག་ཞིག་ཞུ་གི་ཡིན་ནའང་། ད་སྤྱིར་བཏང་སྐད་ཡིག་ལབ་ཡ་དེ་ད་དཔེ་གལ་ཆེན་པོ་ཡིན་པ་བྱས། མ་འོངས་པ་ལ་སྐད་ཡིག་དེ་དངོས་གནས་ཡག་པོ་ཅིག་མེད་པ་ཡིན་ན་ཛ་དྲག་པོ་ཞེ་པོ་ཅིག་ཆགས་ཡོད་ན་ང་ཚོས་གོ་བརྡ་མ་འཕྲོད་པའི་ད་འདི་མ་ཡིན་པའི་གི་ད་ནང་པའི་ཆོས་ཀྱི་བཀའ་བསྟན་མང་པོ་ཅིག་གོ་མ་ཐུབ་ཆགས་ཡ་ཉེན་ཁ་ཆགས་འདུག་དེ་ཡིན་དུས་སོ་སོའི་ངོས་ཚང་མའི་ངོས་ནས་ད་ཛ་དྲག་པོ་བརྩིས་ནས་འབད་བརྩོན་བྱས་ཆགས་བསྡད་ཤག་ད་གཅིག་གྱུར་ཡོང་ཡ་དེ་གཅིག་ད་ལྟ་ང་ཚོ་ག་བསམ་བསྡད་འདུག་ཟེར་ན་ང་རང་ཚོ་བྱུང་ན། ད་ལྟ་གཞིས་ལ་ཡོད་པའི་བོད་མི་འདི་ཚོ་མཉམ་དུ་ང་ཚོ་འབྲེལ་བ་ཅིག་ཞུ་ཡས་ཞུས་འདི་སྐོར་དེ་ཡིན་ན་འདི་ཁག་པོ་ཞེ་པོ་ཆགས་བསྡད་འདུག་ཞུ་འབྲེལ་བ་ཅིག་ཞུས། ད་འདི་མ་ཡིན་པ་ཡིན་ན་གི་ང་རང་ཚོ་བཙན་བྱོལ་ནང་ལ་ཡོད་ཡོད་གི་ད་ལྟ་སྐད་ཡིག་ད་ལྟ་ཚོགས་པ་སྐད་ཡིག་ཞབས་ཞུ་ཁང་ལ་སོགས་པ་ད་ལྟ་ཚོགས་པ་མང་པོ་ཞིག་འདུག་འདི་ཕར་ཚུར་མཉམ་རུབ་ཏུ་འཛོམས། ཨ་ནི་ཕར་ཚུར་བཀའ་མོལ་གནང་ཡ་མེད་འགྲོ་བསམ་གི། འདི་སྒང་ལ་ག་འདྲས་བྱེད་གི་ང་རང་ཚོ་ངོས་ནས་ཐུན་མོང་གཅིག་གྱུར་གྱི་ཐོག་ནས་སྤུངས་ཐུབ་ཡས་ཀྱི་ཆེད་དུ་ད་ཕར་ཚུར་གོ་བརྡ་བྱེད། ཡང་ཕར་ཚུར་ཅིག་བགྲོ་གླེང་འདྲ་བོ་བྱེད་པ་ཡིན་ན་དེ་འདྲས་ཀྱི་ད་ངས་ཅིག་བྱས་ན་བསམ་པའི་གི་ང་ཚོ་འཆར་གཞི་བཅས་ཡོད། དེ་འདྲ་འདྲ་བོ་བྱུང་བ་ཡིན་ན་ཨ་ནི་གཅིག་གྱུར་འདི་ལ་ཅིག་ཕན་ཐོགས་ས་ར། ཡིན་ནའི་ང་རང་ཚོ་གི་ད་ལྟ་བོད་མིའི་སྒྲིག་འཛུགས་ངོས་ནས་གཏན་འབེབས་བྱེད་རྒྱུ་གི་ཐ་སྙད་འདི་ཨ་ནི་ལྷ་རབ་བྱུང་ན་ཨ་ནི་ཚང་མས་ཀྱི་བཀོལ་སྤྱོད་བྱེད་ཐུབ་པ་ཡིན་ན། དམིགས་བསལ་གྱི་ལྷན་ཁང་ཁག་ཏུ་བཀོལ་སྤྱོད་བྱེད་ཐུབ་པ་ན་འདི་གི་མར་མང་ཚོགས་ལ་ཡར་རྒྱས་འགྲོ་ཕྱིན། ད་གཙོ་བོ་ཐ་སྙད་མང་པོ་ཅིག་བཟོས་ཡོང་གི་ཡོད་རེད་དེ། ཡིན་ནའི་ཐ་སྙད་འདི་ཚོ་ད་མི་མང་ངོས་ནས་ཞིབ་འཇུག་བྱས་ཤིང་ཐ་སྙད་མང་པོ་ཐོན་བསྡད་ཡོད་དེ་དངོས་གནས་བློ་གཟུ་བོར་གནས་ནས་ག་རེ་ཡིན་པ་འདུག་ག་རེ་མ་ཡིན་པ་འདུག་ཡོད་རེད་བ། ད་ལྟ་ང་ཚོ་ཐ་སྙད་གོ་རྟོགས་སྤེལ་གྱི་ལས་རིམ་དེ་ད་ག་རང་ཡིན། ཐ་སྙད་ཀྱི་གཏན་འབེབས་བྱེད་སྟངས་བྱེད་ལུགས་ག་འདྲས་བྱེད་དགོས་མེད། ད་ཐ་སྙད་དེ་ལས་སླ་པོ་ཅིག་མ་རེད་དེ། ཐ་སྙད་འདྲ་བོ་འདྲ་བོ་འདྲ་བོ་མང་པོ་ཅིག་ཡོད་དུས་ཐ་སྙད་གཅིག་བཟོས་ཚར་བ་ཡིན་ན་ཡང་འགྲིག་གི་མ། ཐ་སྙད་འདི་ལ་ཡིན་ན་འདི་ལ་ག་རེ་བཟོ་གི། འདི་ལ་ཡིན་ན་འདི་ལ་ག་རེ་བཟོ་གི། ངས་དཔེར་ན་དཔེ་མཚོན་འདྲ་བོ་ཞུ་བ་ཡིན་ན་ང་ཚོ་གི་ཅར་ཊར་ལབ་དུས་བཅའ་ཁྲིམས་ལབ་དགོས་རེད། ད་ལོ་ལབ་དུས་ཁྲིམས་རེད། ད་ང་ཚོ་ཨེཀ་ཊི་ལབ་དུས་ལ་ཁྲིམས་གཞི་གཏན་འབེབས་གོ་རེད་བ། གྲོས་ཚོགས་ནང་གི་གཏན་ལ་ཕབ་པའི་ཁྲིམས་གཞི་འདི་ལ་འདི་ལ་ང་ཚོ་བཅའ་ཁྲིམས་ལབ་ནས་བཟོས་ཡོད་རེད། ད་འདི་ནང་བཞིན་བའི་ལོ་ལབ་ནས་ག་རེ་བཟོ་གི། བའི་ལོ་ལབ་ནང་ཁྲིམས། དེ་ནང་བཞིན་ང་ཚོ་ཐ་སྙད་ག་རེ་ཡིན་ན་དང་པོ་མ་བཟོས་གོང་ལ་འདི་དང་འདྲ་བའི་གི་དོན་སྤྱིའི་མིང་རྣམ་གྲངས་ཡིན་ན་རེད། འདི་དང་འདྲ་བའི་ཐ་སྙད་མང་པོ་ཅིག་སྔོན་ཚུད་ནས་བསམ་བློ་བཏང་བྱས་ཐ་སྙད་འདི་ཐོག་ལ་ཁ་ཅིག་འདུག་གཞན་བཟོས་ཚར་བ་ཡིན་ན་ཡང་རྗེས་ལ་རྒྱབ་བཤིག་རྒྱག་དགོས་ཐུག་ན་ཡང་དཀའ་ངལ་ཆགས། དེ་དང་འདི་དང་གཅིག་བྱས། ཨ་ནི་ཐ་སྙད་བཟོས་དུས་སྐབས་ལ་ཡིན་གཅིག་མིན་གཅིག་ང་ཚོ་ཉམས་མྱོང་ག་རེ་འདུག་ཟེར་ན་ཐ་སྙད་དེ་གི་རྒྱབ་ལྗོངས་དང་ཐ་སྙད་དེ་གི་འབྱུང་ཁུངས་དེ་དེ་ཡིན་གཅིག་མིན་གཅིག་གཟིགས་བྱས་ནས་ཨ་ནི་གཏན་འབེབས་གནང་དགོས་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་དེ་འདྲའི་ང་རང་ཚོ་ནང་ཁུལ་ཚང་མས་ཀྱི་གཏན་འབེབས་བྱུང་ཚུལ་ཐ་སྙད་འདི་བྱས་ན་ཨ་ནི་ཡག་པོ་ཡོང་གི་རེད་བསམ་གྱི་འདུག་ལགས་སོ། ཐུགས་རྗེ་གནང་། མཚམས་འདི་ནས་ད་དེ་རིང་གི་ང་ཚོའི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་འདི་ད་ག་མཇུག་སྒྲིལ་གྱི་ཡིན། གོང་གི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་ད་ཅིག་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་ཐ་སྙད་གསར་པ་མང་པོ་ཅིག་ཐོན་ཡོང་དུས་ཅིག་ཐ་སྙད་གཅིག་གྱུར་གྱི་ཡོང་ཡས་ཀྱི་ཐད་ལ་ཡ་ཅིག་དཀའ་ངལ་འཕྲད་བསྡད་ཀྱི་འདུག་འདི་གཅིག་གྱུར་ཡོང་ཡས་ཀྱི་ཆེད་དུ་ཅིག་འདི་གི་གལ་གནད་རེད། ད་ག་ནང་བཞིན་གྱི་འདི་ཡ་ཅིག་ཐབས་ལམ་ག་འདྲ་ཡོད་མེད་དང་། ད་ག་ནང་བཞིན་གྱི་འདི་དང་མཉམ་དུ་ལ་ཡ་ད་ཅིག་དེང་སྐབས་ཅིག་སྦྲགས་སྐད་བེད་སྤྱོད་བྱས་ཏེ་འདི་གིས་ད་ང་ཚོ་སྐད་ཡིག་སྲུང་སྐྱོབ་ཐོག་ལ་ཡ་ག་གམ་ཞིག་ཅིག་ཉེན་ཚབས་ཆགས་ཀྱི་ཡོད་མེད་འདི་ཚོའི་ཐོག་ལ་ཡ་ད་རིང་འདུག་བྱས་བྱས་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་བརྡ་ཆད་ཚན་པའི་གི་འགན་འཛིན་ཅིག་ཨོ་རྒྱན་བསྟན་འཛིན་ལགས་མཉམ་དུ་ལ་ཡ་འདུག་བྱས་བྱས་བགྲོ་གླེང་ཞུས་པ་ཡིན། ཨོ་རྒྱན་བསྟན་འཛིན་ལགས་ཐུགས་རྗེ་གནང་། ཐུགས་རྗེ་གནང་།